ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་རྒྱང་བསྒྲགས་དང་བརྙན་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཀུན་གླེང་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད་ལ། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ཉེ་ཆར་བོད་མདོ་སྨད་རྔ་བའི་ཕྱོགས་སུ་རྒྱའི་སྐད་ཡིག་གཙོ་བོའི་ཐོག་ནས་སློབ་ཁྲིད་བྱེད་པའི་ཐབས་ལམ་ཅིག་བེད་སྤྱོད་གཏོང་ཕྱོགས་ཀྱི་སྐད་ཆ་ཅིག་བྱུང་བ་དེ་ལ། མང་ཚོགས་ཀྱི་ཁྲོད་དུ་དགེ་རྒན་དང་སློབ་མ། ཁྱིམ་བདག་སློབ་གསོ་བ་ལ་སོགས་པས་བློ་འཚབ་ཆེན་པོའི་ཐོག་ནས་བསམ་ཚུལ་སྤེལ་བ་དང་། བསམ་ཚུལ་དེ་ཚོ་ཡིས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་གི་ཐོག་ལ་འཛིན་པའི་སྲིད་ཇུས་ལ་ཤུགས་རྐྱེན་ཐེབས་ཐུབ་མིན་གྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བརྗོད་གཞི་འདིའི་སྟེང་དུ་ཁྲིམས་དོན་ཆེད་གཉེར་བ་སྒྲོལ་མ་སྐྱབས་ལགས་གདན་འདྲེན་ཞུས་ཡོད། སྒྲོལ་མ་སྐྱབས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཉེ་ཆར་རྔ་བ་གི་ཕྱོགས་ལ་ང་ཚོས་རྒྱ་སྐད་གཙོ་བོ་གི་སློབ་ཁྲིད་ཐབས་ལམ་བེད་སྤྱོད་གཏོང་ཕྱོགས་དེའི་ཐད་ལ་མི་མང་གི་བསམ་ཚུལ་ཤུགས་ཆེན་པོ་ཅིག་བྱུང་སོང་། རྔ་བ་གི་ཕྱོགས་སུ་རྒྱ་སྐད་གཙོ་བོའི་སློབ་ཁྲིད་ཐབས་ལམ་དེ་ཅིག་གཞུང་འབྲེལ་གྱི་བཀའ་རྒྱ་དེ་འདྲའི་བཏང་ཡིན་ན་ག་འདྲ་རེད་འདུག། ད་གཞུང་འབྲེལ་གྱི་བཀའ་རྒྱ་ཟེར་ན་ཡིག་ཆ་འདྲ་མོ་དེ་མོ་ད་ཡོང་མེད་འདྲ་ཟིག་རེད། ཡིན་ན་ཡང་ད་དེ་ཁི་ཆོ་དགེ་རྒན་གཅིག་གཉིས་ཟིག་གི་ཆོ་ཚོགས་འདུ་སོང་། ཚོགས་འདུ་གི་ལ་ཀ་ནས་ཚོགས་ཐོག་ནས་ད་ཁི་ཆོ་སློབ་གྲྭ་གི་སློབ་གཙོ་ཡིན་ས་རེད། སློབ་གཙོ་ཁི་ཆོ་ཚོགས་འདུ་སོང་། ཚོགས་འདུ་གི་སྟེང་ནས་ད་འདི་མོ་ཟིག་ཁྱབ་བསྒྲགས་བཏང་ཐལ། ཡིག་ཆ་རང་ད་ངས་རིག་གི་མེད། ད་ཡིན་ན་ཡང་ཡིག་ཆ་རང་མ་རིག་ན་ར། འདི་རྔ་ཁུལ་གི་2018་གི་ལོ་བོད་སྐད་ཡིག་གི་སྲོལ་ཡིག་ཟེར་དེ་མོ་ཟིག་གཏན་འབེབས་ཡོད། དེ་སྲོལ་ཡིག་དེ་གི་ནང་ན་དོན་ཚན་ད་བརྒྱད་པ་ད་ཡིན། དེ་གི་ནང་ནས་སོང་བའི་རྔ་ཁུལ་གི་བོད་རིགས་འདུས་སྡོད་གི་སློབ་གྲྭ་གི་ནང་ནས་སློབ་ཁྲིད་གོ་ཁྲིད་རྒྱ་སྐད་ཡིག་གཙོ་བོ་ཡི་ད་དང་སློབ་ཁྲིད་ན་ར་ཆོག་ཟེར་གོ་ནོ་གི་དམིགས་བསལ་དུ་ཕྱིན་ཡོད་གི། དེ་གི་ན་སོང་ཁི་ཆོ་ཡིག་ཆ་མ་འོང་ན་ར་ཁི་ཆོ་ལག་བསྟར་ལེན་སྲིད་པ་ཟིག་རེད་འདུག་གི། དེ་ནས་ད་སྒྲོལ་མ་སྐྱབས། ང་ཚོ་རྒྱ་ནག་གཞུང་གིས་ད་བོད་ཀྱི་ས་ཆ་ཁག་གི་ནང་དུ་ཨ་ནི་རྒྱ་སྐད་གཙོ་བོ་གི་སློབ་ཁྲིད་ཐབས་ལམ་བེད་སྤྱོད་གཏོང་གི་ཡིན་ཟེར་ཡ་དེའི་གི་རྒྱུ་མཚན་དེ་ཨ་ནི་བོད་པ་གི་སློབ་མ་དེ་ཚོ་རྗེས་ནས་སློབ་མཐར་ཕྱིན་དུས་སྐབས་ལ་ལས་ཀ་རག་ཡ། ཨ་ནི་དམིགས་བསལ་གི་ཆེད་ལས་གི་སྒང་ལ་ཨ་ནི་ཆེད་ལས་པ་གསོ་སྐྱོང་བྱེད་ཡ་དེ་འདྲའི་རྒྱུ་མཚན་འདྲེན་གི་ཡོད་རེད། འདིའི་སྒང་ལ་ཁྱེད་ག་འདྲའི་དགོངས་གི་འདུག། ཆེད་ལས་པ་དང་ལས་ཀ་རག་ཡ་ལ་ངེས་པར་དུ་རྒྱ་ཡིག་སྦྱོང་དགོས་ཡ་འདི། ཡང་ངས་བལྟས་ན་དེ་ཅི་ཡང་རྒྱུ་མཚན་གཅིག་ར་མེད་གི། དེ་རྩ་ཁྲིམས་གི་ནང་ནས་གྲངས་ཉུང་མི་རིགས་རང་གི་སྐད་ཡིག་བཀོལ་སྤྱོད་དང་དར་སྤེལ་གྱི་རང་དབང་ཡོད་ཟེར་གོ། དེ་ཟེར་ན་སོང་བའི་ཕྱིར་ཟེར་ན། དེ་ང་ཚོ་ལས་ཀ་རག་མ་རག་ར། ཅི་གྲུབ་འབྲས་ར་དེ་མོ་དེ་ཡར་རྒྱས་ཐོན་མ་ཐོན་དེ། དེ་ང་རང་ཚོ་མི་རིགས་རང་སྐྱོང་ས་ཁུལ་གི་རང་སྐྱོང་གི་ཐག་གཅོད་ཀྱི་ཟིན་མིན་ན་ཅིག་གོང་ནས་འོ་ཁྱེད་ཆོ་སློབ་མ་ཚོས་བོད་ཡིག་གི་ཅིག་སྦྱང་ཡི་ཅང་བ་གི་མེད་གི། རྒྱ་ཡིག་ག་སྦྱང་དགོས་གི་ཟེར་དེ་གི་ཅིག་རྒྱ་རིགས་ཀྱི་རྒྱུ་མཚན་དེ་ཅང་མེད་གི། དེ་ན་དེང་སང་ན་ཁྱོད་རྒྱ་རིགས་རང་སྟེང་མཚོན་རྒྱུ་ན་ར། རྒྱ་རིགས་ཚོས་རྒྱ་ཡིག་སྦྱང་ཡི་དེ་གི་རྒྱ་ཡིག་སྦྱང་དབྱིན་ཇི་སྦྱང་དབྱིན་ཇི་སྦྱང་ཡི་ཁྱེད་རང་ཚོས་ཅང་བ་གི་མེད་གི། ཨ་མི་རི་ཀ་ར་དེ་མོ་དེ་གི་ས་ཆ་གཞན་པ་གི་དབྱིན་ཇི་ཟ་ཆོག་གི་མེད་གི། ཚང་མ་རྒྱ་ཡིག་ག་བསྒྱུར་དགོས་གི་ཟེར་དང་འདྲ་མོ་གཅིག་རེད། དེ་ངས་བལྟས་ན་གནས་ལུགས་ར་དེ་མོ་ད་གཅིག་མེད་གི། བྱ་བ་གི་ཐད་ནས་བཤད་ཀྱི་ན་དང་བོད་ཡིག་གི་སྟེང་ནས་སློབ་ཚན་འདྲ་ཚང་མ་བོད་ཡིག་གི་སྟེང་ནས་ཁྲིད་བཏང་རྒྱུ་ན་དང་ཅིག་བྱ་བ་རག་རྒྱུ་གི་གོ་སྐབས་དང་ཆེ་གི། དཔེ་འཇོག་རྒྱུ་ན་ཅིག་ཁྲིམས་དཔོན་གི་ལས་ཀ་འདྲ་མོ། ཁྲིམས་རྩོད་པ་གི་ལས་ཀ་འདྲ་མོ། དངུལ་ཁང་གི་ལས་ཀ། སྦྲག་ཁང་གི་ལས་ཀ། འདི་རིགས་སུ་གྱུར་བ་ཚང་མ་ཅིག་བོད་ཡིག་གི་སྟེང་ནས་སྦྱངས་ཡིན་ན། ཅིག་བོད་རིགས་ས་ཁུལ་གི་མ་མཐའ་ཡིན་ན་བོད་རིགས་ས་ཁུལ་རང་གི་ཡོད་ས་གི་ཕ་ཡུལ་གི་སྦྲག་ཁང་འདྲ། ད་ཅིག་དངུལ་ཁང་ར་དེ་མོ་དེ་གི་ལས་ཀ་ཆོ་རག་ག། དང་བོད་ཡིག་གི་སྦྱངས་ན་དང་ལས་ཀ་རག་རྒྱུ་གི་གོ་སྐབས་དང་དེ་ལས་ཀྱང་མང་བ་ཡོད་ཀྱི་རེད་འདུག། ད་སྒྲོལ་མ་སྐྱབས་ལགས་ཀྱིས་གསུངས་པ་ཡིན་ན། གལ་ཏེ་རྒྱ་ནག་གཞུང་གིས་ཁོ་ཚོའི་ཁྲིམས་ཀྱི་ནང་ལ་ཡོད་པ་ནང་བཞིན་གྱི་མི་རིགས་རང་སྐྱོང་ས་ཁུལ་དེ་ཚོ་ལ་ཁྲིམས་ནང་བཞིན་གྱི་ཨ་ནི་ད་ལྟ་གཞུང་འཛིན་དང་ད་སྡེ་ཚན་སོ་སོ་གི་ནང་ལ་བོད་ཀྱི་ཡིག་ཆ་དང་ཨ་ནི་བོད་མི་ལས་བྱེད་ལ་སོགས་པ་དེའི་གི་སྲིད་ཇུས་དེ་ལག་ལེན་བསྟར་བ་ཡིན་ན། ཨ་ནི་བོད་ཡིག་སྦྱང་བ་ཡིན་ན་ཡང་ལས་ཀ་མེད་པ། ཡང་ན་ཆེད་ལས་པ་གསོ་སྐྱོང་བྱེད་མ་ཐུབ་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་པ་མ་རེད་གསུང་གི་ཡོད་རེད། ད་ཡིན་ན་རྒྱ་ནག་གཞུང་གིས་སྒང་ནས་སྲིད་ཇུས་དེ་ལག་ལེན་བསྟར་གི་མེད་དུས་སྐབས་ལ་ཨ་ནི་བོད་མི་དེ་ཚོ་ལ་ཨ་ནི་ཁ་ཚ་དགོས་གཏུག་གི་སྒང་ནས་དངོས་ཡོད་ཀྱི་གནས་ཚུལ་གི་ནང་ལ་ཨ་ནི་ལས་ཀ་མ་རག་ཡ་ལ་སོགས་པ་གི་དཀའ་ངལ་བྱུང་གི་ཡོད་རྒྱུ་འདི་ག་འདྲས་སེ་སེལ་དགོས་ཀྱི་ཡོད་རེད། ད་བོད་ཐབས་ཤེས་འདྲ་བོ་ག་འདྲས་ཡོད་ན། ད་ལྟ་སེལ་དགོས་ན། གཙོ་བོ་བཟུང་ཡ་རང་རང་གི་ད་དེང་སང་ཡིན་ན་ཨ་གི་ཆེ་དྲ་ཐོག་ནས་ཁྱབ་བསྒྲགས་ཡེད་གོ་ག་འདི་མོ་གནད་དོན་ཚོ་བྱུང་དང་ད་འདི་ཁྲིམས་དང་མི་མཐུན་གི་ཟེར་དེ་གི་ཁྱབ་བསྒྲགས་ཡེད་རྒྱུ་ད་ཞེ་གི་གལ་ཆེན་པོ་རེད། དེ་གི་སོང་ཤེས་ཡོན་པ་ཚོས་ཁྱབ་བསྒྲགས་ཡེད་གོ་གི། དེ་ནས་སོང་བའི་སློབ་མ་ཚོས་དགེ་སློབ་ཚོས་ཡང་སྐད་ཆ་བཤད་གོ་གི། ད་སློབ་མ་ཚོའི་ཁྱིམ་བདག་ར་ལྷག་པར་དུ་ཆོ་དམངས་ཆེན་གི་འཐུས་མི་དང་སྲིད་གྲོས་གི་ཨུ་ཡོན། ཁོ་ཚོས་ན་མི་མང་གི་ངོ་ཚབ་རེད། མི་མང་གི་ངོ་ཚབ་ཡིན་ན་ཁོ་ཚོས་ཚོགས་འདུ་ཚོགས་དགོས་རེད། མིན་ན་ཚོགས་འདུ་ཚོགས་གི་མེད་རེད། ད་གཟོད་ཚོགས་འདུ་ཚོགས་དགོས་རེད། ཚོགས་ཐོག་ནས་ར་ཚོགས་འདུ་ཚོགས་གི་མེད་གོ་རེད་སོང་། ད་སོང་ཧ་ར་སྲིད་གཞུང་གི་རྫོང་དཔོན་འདྲ། ད་ཁུལ་གི་ཁུལ་དཔོན་འདྲ་འདི་མོ་དེ་ཆུ་རང་སྐྱོང་ཁུལ་གི་སྲོལ་ཡིག་ར་འདི་མོ་དེ་གི་ནང་ན་འདི་གི་གཏན་འབེབས་ཡོད་དོ་གི་ར། ཆུ་དེ་གི་བོད་སྐད་ཡིག་དར་སྤེལ་ཡེད་རྒྱུ་བ་ལག་བསྟར་མེད་ན་བོད་སྐད་ཡིག་ཚད་བཀག་ཡེད་དགོས་ནོ་རྒྱུ་མཚན་ཆི་ཟིག་ཡིན། དེ་ག་ད་ན་ཨ་ཆོ་རང་སྐྱོང་ཁུལ་ཡིན་ན་འདྲ་གི། རང་སྐྱོང་རྫོང་ཡིན་ན་འདྲ་གི། འདིའི་མི་མང་གི་ཐོབ་ཐང་ར་འདིའི་མི་མང་གི་ཅིག་ཁེ་དབང་ན་དེ་མོ་དེ་ཞིག་གི་གནོད་པ་ཡོད་གི་ཟེར་དེ་གི་བཤད་རྒྱུ་དེ་གལ་ཆེན་པོ་རེད། དེ་གི་བཤད་གི་ད་ན། ད་དེ་གི་གང་གི་རྫོང་དཔོན་ར་དེ་ཆི་ར་ཚོད་ཙི་གི་འཛིན་ནི་རེད། རེད། ཡིན་ན་ད་བོད་ནང་གི་མི་མང་མང་པོ་ཅིག་གི་བསམ་བློ་གི་ནང་ལ་དེ་འདྲའི་གི་སྐད་ཆ་བཤད་པ་ཡིན་ན་ཅིག་རྒྱལ་ཁབ་གི་ཁྲིམས་དང་འགལ་བ། ཡང་ན་ད་དཀའ་ངལ་འཕྲད་གི་རེད་ཟེར་ཡ་ལ་སོགས་པ་གི་དེ་འདྲའི་གི་ཡ་བསམ་ཚུལ་འཛིན་མཁན་འདུག་ཨ། དེ་ཚོ་ཁྲིམས་ཐོག་ནས་ཁྱོད་ལམ་སྟོན་ཞུ་ཡ་ག་རེ་ཡོད། རེད། རྩ་ཁྲིམས་ཡིན་ན་སོང་སྤྱི་དམངས་ལ་སོང་ཆི་རེད་ཟེར་ན་སྲིད་གཞུང་ལ་སོང་སྐྱོན་བརྗོད་དང་བསམ་ཚུལ་བཤད་པའི་ཐོབ་ཐང་ཡོད་ཟེར་གོ་ནོ། དཔེ་འཇོག་རྒྱུ་ན་ཨ་ཆོ་2012 གི་དུས་ལོ། ཨ་ཆོ་མཚོ་སྔོན་ཞིང་ཆེན་ལྟ་བུ་མཚོན་རྒྱུ་ན། ཁི་ཆི་སོང་འོ་ད་སོང་བོད་སྐད་ཡིག་གི་ཁྲིད་གཞི་ཚང་མ་སོང་རྒྱ་ཡིག་ག་བསྒྱུར་གྱི་ཡིན་ཟེར་དེ་གི་ཁྱབ་བསྒྲགས་ཡིག་ཚིག་གི་ད་ཟི་ལིང་བརྩིས་པའི་བོད་རིགས་ཀྱི་ཤེས་ཡོན་པ་ར། དེ་ནས་སོང་བའི་ལས་བྱེད་པ་བགྲེས་ཡོལ་ལ་ཕྱིན་པའི་ལས་བྱེད་པ་ར་ཁི་ཆི་སོང་རེ་རེ་བྱས་སོང་། ད་འུ་ཆོ་གོང་རིམ་ལས་ཁུངས་ང་སོང་སྙན་ཞུ་བྲིས་འདི་གི་མཚོ་སྔོན་ད་སློབ་གསོ་ལས་ཁུངས་ང་སོང་སྐྱོན་བརྗོད་ཡས། དེའི་དབང་གིས་སོང་ད་སློབ་གསོ་ལས་ཁུངས་གི་ཁི་ཆི་ད་ཅིག་ལས་གཞི་དེ་ལག་བསྟར་ཡེད་རྒྱུ་ཙི་གེ་ཟིག་མཚམས་བཞག་བཏང་ང་། དེ་སོང་གྲུབ་འབྲས་བྱུང་ནི་རེད། ད་སོང་མཚམས་མཚམས་མ་ཡང་ཅིག་སྐད་ཆ་དེ་མོ་དེ་བཤད་ན་ཅིག་མྱི་གཅིག་མྱི་གཉིས་སོང་དེ་གི་བཤད་གི་སོང་ན་དེ་གི་ཅིག་སྟོབས་ཤུགས་ར་ཐོན་དགོས་ནི་མ་རེད། ཉེན་ཁ་ར་ཆེན་པོ་ཡོད་ནི་རེད། མིན་ན་མྱི་མང་ཟིག་གི་རེ་རེ་བྱས་ནས་དྲ་ཐོག་ར་དེ་མོ་དེ་ནས་བཤད་གི་ར་དེ་སྐྱོན་བརྗོད་ར་ཡེད་གི་དེ་ན། ཁོ་ཚོ་ཙི་གེ་ཟིག་ཅིག་ག་ཟེར་ར་ཟིག་ཟེར་གོ་ནི་རེད། ག་ཟེར་ཁེ་ཕན་ཟིག་ཕན་ཐོགས་ཙི་གེ་ཟིག་ཡོང་ནི་རེད་འདོད་གི། རེད། དེ་ད་དེ་གི་ཅིག་དཔེར་བརྗོད་འདྲ་བོ་དེ་ཕལ་ཆེར་ལོ་ཤས་གོང་ལ་ད་མགོ་ལོག་ས་ཁུལ་ལ་ཨ་ནི་ད་ལྟ་རྒྱ་སྐད་གཙོ་བོའི་སློབ་ཁྲིད་ཐབས་ལམ་བེད་སྤྱོད་གཏོང་གི་ལབ་དུས་སྐབས་ལ་ད་མང་ཚོགས་ད་དེ་ཚོ་གི་ཞུ་གཏུག་བྱེད་ཡ་ལ་སོགས་པའི་ཕལ་ཆེར་ལག་ལེན་བསྟར་ཐུབ་ཡོད་ས་མ་རེད་བ། འདི་འདྲའི་གི་ཤུགས་རྐྱེན་དང་གྲུབ་འབྲས་མཚམས་མཚམས་ནས་ཐོན་གི་འདུག་གསུང་གི་ཡོད་རེད་བ། རེད་རེད་རེད། དེའི་སྐབས་ལ་མགོ་ལོག་གི་མང་ཚོགས་གི་ག་འདྲས་སེ་ཞུ་གཏུག་ཞུས་ཡིན་ན། མགོ་ལོག་གི་མང་ཚོགས་ཀྱིས་ར་ད་ཁོ་ཚོ་གཙོ་བོ་ད་དྲ་ཐོག་ནས་སྐྱོན་བརྗོད་ཡེད། དྲ་ཐོག་ནས་སྐྱོན་བརྗོད་ཀྱི་མང་སོང་ན་ད་སོང་འུ་ཚོ་ད་ཅི་ཉ་ན་ཡོད་དྲ་དུ་མི་དུ་གི་ཙི་གེ་ཙི་མཉམ་བཞག་ད་ཁི་ཆི་ར་འོ་འདི་བདེན་གི་འདོད་རེད། དུ་གི་ན་ཁི་ཡང་ཉ་ན་ཡོད་ཅན་གོ་གི་ཡང་ཨ་ར་སོང་ཁོ་ཚོ་གཞུང་བ་ཅིག་བསམ་ཚུལ་བཤད། ཚོགས་ཐོག་ལ་ཁི་ནས་སྐད་ཆ་བཤད་ཀྱིན་འདྲ་མོ་དུ་མོ་དེ་དང་ན་འགྱུར་བ་བཏང་དང་། དེ་མི་ཚད་གི་ད་དཔེ་འཇོག་རྒྱུ་ན་རེབ་གོང་གི་ཟམ་པ་གི་ལ་ཀ་ན་བོད་ཡིག་མེད་ནོ་དེ་ལྟ་བུ་ཡིན་གྱི་ན་ར་སོང་འུ་ཚོ་ད་རེབ་གོང་གི་ཅིག་མི་མང་འཐུས་མི་ར་དེ་ནས་སོང་སྲིད་གྲོས་གི་ཨུ་ཡོན་ར་དེ་མོ་དེ་སོང་སྲིད་གཞུང་བ་སྐྱོན་བརྗོད་ཡེད་ད་བཏང་ཡེ་ཁོ་ཚོ་སོང་འགྱུར་བ་གང་ལ་གང་འཚམ་ཟིག་ཐེབས་ཡོད་ག། རེད། དེ་ནས་ད་སྒྲོལ་མ་སྐྱབས་ལགས། རྔ་བའི་ཕྱོགས་ལ་རྒྱ་སྐད་གཙོ་བོ་གི་སློབ་ཁྲིད་ཐབས་ལམ་དེ་བེད་སྤྱོད་བཏང་ན་འགྲིག་གི་མི་འདུག་ཨ་ནི་དེ་གིས་ཨ་ནི་བོད་པ་ད་ཕྲུ་གུ་དེ་ཚོ་ལ་ཕ་སྐད་གི་ལམ་ནས་ཨ་ནི་སློབ་གསོ་སྤྲོད་ཡ་ལ་ཅིག་ཚན་རིག་དང་མཐུན་པ་གི་ཐོག་ནས་འགོག་རྐྱེན་བཟོ་གི་འདུག་ལ་སོགས་པ་གི་ད་བསམ་ཚུལ་རྩོམ་ཡིག་ཧ་ལས་པ་མང་པོ་ཅིག་སྤེལ་སོང་། སྒྲོལ་མ་སྐྱབས་ལགས་ཀྱིས་དེ་ཚོ་ཀློག་རྒྱུ་བྱུང་སོང་ཡས། ཨ་ནི་གཙོ་བོ་ཁོ་ཚོའི་བློ་འཚབ་གི་གཙོ་བོ་ག་རེ་ག་རེ་གནང་གི་འདུག་རེད། ད་ཆ་ཚང་རྩོམ་ཡིན་ན་ར་ཕལ་ཆེར་30 40འདྲ་ཟིག་ད་ཡོད་གི། ད་ཚང་མ་ཀློག་རྒྱུ་དུས་ཚོད་ང་མ་ཡོང་། ད་གཙོ་བོ་ཡིན་ན་སོང་ད་ཅིག་མདོར་བསྡུས་ཙམ་ཟིག་བཤད་ན་ད་ཅིག་འོ་ད་སོང་ཁོ་ཚོ་ཚོགས་འདུ་སོང་འདི་གི་ཁྱབ་བསྒྲགས་བཏང་ན་འདི་གི་ཁྱབ་བསྒྲགས་བཏང་ད་ལག་བསྟར་ལེན་རྒྱུ་ཡིན་ནོ་ད་ཁོ་ཐག་རེད་ཟེར་གོ་གི། དེ་ཞིག་རེད། དེ་གི་ལག་བསྟར་བླངས་བཏང་ན་ད་ཁི་ཆི་ད་སོང་སྤྱིར་བཏང་འབྲོག་པ་ཆི་བྱེད་གོ་ནོ་འོ་དེ་གི་ཨ་ཆི་བོད་ཡིག་ར་བོད་ཡིག་གི་ལ་ད་ཅིག་ངའི་རྩིས་རིག་ཡིན་ན་འདྲ་གི། རྫས་འགྱུར་ཡིན་ན་འདྲ་གི། དངོས་ལུགས་ཡིན་ན་འདྲ་གི། འདི་ཚང་མ་སོང་བོད་ཡིག་གི་སྟེང་ནས་སློབ་མ་ཆི་འདི་གི་སློབ་ན་རྒྱུད་ལ་འབབ་རྒྱུ་ར་རྩ་གི་གཞུག་ནས་རྒྱུགས་ལེན་དགོས་དུས་རྒྱུགས་འབྲས་ར་དགའ་ཟིག་ཡོང་གི། དེ་གི་ཡིན་བཏང་ན་སློབ་གྲྭ་ཆེན་པོ་ནང་ར་འགྱོ་ཐུབ་གི། ཁོ་ཚོ་སློབ་གྲྭ་ཆེན་པོ་ནང་བོད་ཡིག་གི་རྒྱུགས་བླངས་ཡིན་སློབ་གྲྭ་ཆེན་པོ་ནང་འགྱོ་ནོ་གྲངས་ཚད་འདི་ཧ་ར་སོང་ཡང་ང་ཁུལ་དུ་ན་ཡང་སོང་ཆི་ཟེར་གོ་ནི་བོད་ཡིག་ཁྲིད་གི་མེད་ནོ་སློབ་གྲྭ་ར་ཡོད་ན་ཐང་གི། དེ་ཚོ་འདི་རེད་ད་བཏང་ན་ཁོ་ཚོ་བོད་ཡིག་སྦྱང་གོ་ནོ་སློབ་མ་ཚོ་ཧ་ར་སློབ་གྲྭ་ཆེན་མོ་ནང་འཁྲིད་གོ་ནོ་གི་ཆི་ཟེར་གོ་ནི་ད་ཅིག་གོ་སྐབས་དེ་ལས་ཀྱང་མང་གི་དེ་ཟེར་གོ་གི། ད་དེ་གི་གཅིག་ནས་བཏང་བཤད་གོ་གི། ད་གཉིས་པ་གི་ལ་ཁ་ནས་ད་སོང་ཨ་ཆུ་སློབ་གསོ་གི་ཡང་གཞུང་ལུགས་པ་ཡོད་ག། གཞུང་ལུགས་པ་ཞིག་ཡང་ཁི་ཆི་གཞུང་ལུགས་གི་ལ་ཁ་ནས་ད་སོང་ཞ་ཡི་འདི་ཆུང་དུས་ཕ་སྐད་གི་སྟེང་ནས་སློབ་ཁྲིད་ཡིན་ན་རྒྱུད་ལ་ཡོན་ཏན་འབྱོར་སླ་བ་ལ་སོགས་པ་གི་ དགེ་མཚན་འདྲ་དེ་མོ་དེ་བཤད་དགོས་གི། ལགས་སོ། དེ་ནས་ད་སྒྲོལ་མ་སྐྱབས་ང་ཚོ་ང་གཉིས་སྒང་ནས་སྐད་ཆ་བྱུང་སོང་། ད་རྒྱ་ནག་གཞུང་གི་མི་རིགས་རང་སྐྱོང་ས་ཁུལ་དེ་ཚོ་གི་ད་གཞུང་འཛིན་སྡེ་ཚན་སོ་སོ་གི་ནང་ལ་ཐོབ་ཐང་ཡོད་པ་ནང་བཞིན་གི་སྐད་ཡིག་དང་ས་གནས་གི་མིས་བཀོལ་སྤྱོད་མ་བྱས་དུས་སྐབས་ལ་ད་བོད་ཡིག་སྦྱང་བ་ཡིན་ན་ལས་ཀ་མ་རག་ཡ་ཟེར་ཡ་གི་དངོས་ཡོད་གི་དཀའ་ངལ་འདི་བྱུང་གི་ཡོད་རེད། དེ་ཡིན་དུས་ད་ཐེངས་ཀྱི་ཡ་བསམ་ཚུལ་དེ་ཚོ་གི་ནང་ལ་ཁྱིམ་བདག་ཁ་ཤས་ཡིན་ན། འོ་ད་རྒྱ་ཡིག་སྦྱང་བ་ཡིན་ན་ལས་ཀ་རག་ཡ་ལ་ལས་སླ་བ་མེད་འགྲོ་བསམ་ཡ་གི་བསམ་ཚུལ་འཛིན་མཁན་དེ་འདྲའི་ཕལ་ཆེར་ཡོང་གི་ཡོད་ས་རེད་བ། རེད་རེད་རེད། དེ་བསམ་ཚུལ་ཡོང་སྲིད་གི་རེད། ཁག་ལ་ལ་གི་རྒྱ་ཡིག་སྦྱང་ད་དང་རྒྱ་ཡིག་དགའ། རྒྱ་ཡིག་སྦྱང་ད་དང་ཨ་རི་སློབ་གྲྭ་ནང་བུད་སོང་ནོ། དེ་ཀ་ཡི་པར་སོང་ནོ། དེ་གི་ཨ་རི་སོང་བས་ད་ཅི་པེ་ཅིན་ལ་དེར་དེ་ནས་སོང་བསྡད་ཡོད་ནོ། ཧྲང་ཧའེ་ལ་དེར་དེ་ནས་བསྡད་ཡོད་ནོ། དེ་གི་ཡོད་ནི་རེད། དེ་གི་ཡོད་ནི་རེད་དྲ་ར། ཚི་ཙང་ཅི་རྒྱ་ཡིག་སྦྱང་ན་རྒྱ་ཡིག་སྦྱང་ཡེ། དེ་གི་ལས་ཀ་བཙལ་རྒྱུ་ཡིན། ཁྱོད་རྒྱ་ཡིག་དགའ་ནི་ཟེར་ན་ཁྱོད་འགྱོ་ས་ཡོད་ནི་རེད། ཁྱོད་ང་བ་རི་དམ་དེ་གི་ནང་སོང་ར་ཁི་ཆི་ཐུན་མོང་སློབ་གྲྭ་ཡིན་ན་རྒྱུན་ལྡན་སློབ་གྲྭ་ཡིན་ན་ཅིག་ཟེར་གོ་ནི་རེད། རྒྱལ་ཁབ་གི་ཕུ་ཐུང་ཤེས་བྱ་ཟེར་གོ་ག་ཨོ་དེ་ནང་སོང་ཁྱོད་དེ་ནང་སོང་སྦྱང་ན་ཆོག་པ། དེ་ནང་སོང་ན་ཚང་མ་ཁྲིད་ཤི་བོད་ཡིག་གཅིག་ར་ཁྲིད་གོ་ནི། རྒྱ་ཡིག་རྐྱང་རྐྱང་ཁྲིད་དོ་ནི། ཁྱོད་བོད་རིགས་ཡིན་ན་ར་སོང་རྒྱ་ཡིག་ཁྲིད་ལས་སོང་། ཁྱོད་གང་ཡོད་ཁྱོད་ཁྲིམས་སྦྱང་རྒྱུ་ན་ཆི་ཟིག་སྦྱང་རྒྱུ་སྦྱང་གི་སོང་ན་ཆོག་ནི་རེད། ཁྱོད་ཨོ་ད་ཁྱེད་བོད་སྐད་ད་བོད་སྐད་ཡིག་ད་ཁོ་མི་དགོས་གི་ཟེར་བཏང་སྟེ་ཁྱོད་སློབ་གྲྭ་དེ་གི་ནང་སོང་ཁྱོད་སྦྱང་ན་ཆོག་གོ་ནི། ཁྱོད་ཡིན་ན་མིན་ན་སོང་ཁྱོད་བོད་རིགས་གཙོ་བོའི་སློབ་གྲྭ་གི་ནང་སོང་ཡི་ད་སོང་ཡི་ཁྱོད་སོང་ཡི་རྒྱ་ཡིག་གི་སོང་ཡི་ཚང་མ་ཁྲིད་དགོས་ཟེར་ན། དེ་སོང་བོད་ཡིག་ཁྲིད་ན་འདོད་ནོ་གི་བོད་ཡིག་གི་སློབ་ཚན་ཚང་མ་ཁྲིད་ན་འདོད་ནོ་གི་དེ་ཤོ་གི་ཐོབ་ཐང་ང་འདུག་གོ་ག་ཁྱོད་འགྱོ་ས་མེད་ནི་དེ་མོ་ཟེར་ན་མ་རེད། ཁྱོད་འགྱོ་ས་ཡོད་མང་ནི་རེད། ལྷག་པར་དུ་སོང་ང་བ་ར་དེ་དེ་ག་ཧ་ར་སི་གོ་ནི་རེད། ད་རྒྱ་རིགས་ཚོ་ས་གི་ད་རེད། དེ་ན་ཐུན་མོང་གི་སློབ་གྲྭ་གི་ནང་སོང་ན་ཐུན་མོང་སློབ་གྲྭ་ནས་ཁྲིད་གཞི་ཚང་མ་རྒྱ་ཡིག་གི་ཐོག་ནས་ཁྲིད་དགོས། ཁྱོད་དེ་སོང་སློབ་ན་ཆོག་པ། ཁྱོད་དེ་སོང་རྒྱ་རིགས་ཀྱི་སློབ་མ་ཚོ་ཁྱོད་འགྲན་བསྡུར་ཡེད་ཀྱི་སོང་ན་ཁྱོད་དེ་སོང་འགྲན་བསྡུར་ཡེད་ཀྱི་སོང་ན་ཆོག་པ། ཡིན་ན་མིན་ན་སོང་བོད་རིགས་ཀྱི་སློབ་གྲྭ་གི་ནང་ཡོང་སོང་རྒྱ་རིགས་ཀྱི་འགྲན་བསྡུར་ཡེད། རང་གི་བོད་སྐད་ཡིག་གི་སློབ་ཚན་ཚང་མ་སོང་ཚར་གཅོད་དགོས་དོན་མེད་ག་རེད། དེ་ནས་སྒྲོལ་མ་སྐྱབས་ད་ང་ཚོ་གལ་ཏེ་རྒྱ་ནག་གཞུང་གིས་ས་ཁུལ་མི་མང་གི་འདོད་པ་མེད་པ་གི་རྣམ་འགྱུར་ལ་ཡ་ལན་དང་ད་ག་རེ་ལབ་དགོས་རེད། ཅིག་བརྩི་སྲུང་མ་བྱས་པ་ཡིན་ན། ད་འདི་འདྲའི་གི་སྲིད་ཇུས་ལག་བསྟར་བྱས་པ་ཡིན་ན། ད་ང་ཚོའི་བོད་པ་གི་ཁྱིམ་བདག་དེ་ཚོ་ལ་དམིགས་བསལ་གི་འགན་འཁྲི་ཅིག་སླེབས་རེད་བ། ད་ཁྱིམ་ཚང་ནང་ནས་ཨ་ནི་ཅིག་བོད་ཡིག་དང་བོད་ཡིག་བསླབ་ཡ་དང་བོད་སྐད་བཤད་ཡ་ལ་སོགས་པ། ད་དཔེ་བཞག་ན་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་དང་དམིགས་བསལ་གྱི་ལྷ་ས་གྲོང་ཁྱེར་དེ་ཚོའི་ནང་ཡིན་ན་སྔོན་མ་ནས་ཨ་ནི་རྒྱ་ཡིག་གཙོ་བོའི་སློབ་གཞི་འདི་ལག་བསྟར་བྱས་པའི་རྗེས་སུ་ཨ་ནི་ཁྱིམ་བདག་དེ་ཚོ་སོ་སོའི་རྒྱ་སྐད་ཡག་པོ་མེད་ན་ཡང་ཕྲུ་གུ་ལ་ཅིག་རྒྱ་སྐད་རྒྱག་ཡ་དང་དེ་འདྲའི་གི་ལུགས་སྲོལ་ཤུགས་ཆེན་པོ་དར་ཡོད་རྒྱུ་དེ་འདྲའི་བྱུང་གི་འདུག་བ། དེ་ཡིན་དུས་ད་གལ་ཏེ་ས་ཁུལ་གཞན་པ་ལ་ཡང་འདི་ནང་བཞིན་གྱི་གནས་སྟངས་བྱུང་བ་ཡིན་ན་ཁྱིམ་བདག་དེ་ཚོ་ལ་དམིགས་བསལ་གྱི་འགན་འཁྲི་ཆེ་རུ་ཕྱིན་ཡོད་པ་མ་རེད་པས། ཨོ་དེ་ད་ཡིན་ད་ཡིན། ད་འུ་ཆོས་དེང་སང་ཡིན་ན་འུ་ཆོས་དེ་ག་ཟིག་ཅིག་ད་ཟིག་དེང་སང་ཡིན་ན་དེ་ག་ཟིག་ད་ཟིག་ཅིག་ཟ་ཆོག་གི་མེད་ནོ་ཆི་རེད་ཟེར་ན་ཚང་མ་སྲིད་གཞུང་ང་བརྟེན་དགོས། སྲིད་གཞུང་གི་ཁྱོད་བོད་ཡིག་ཁྲིད་མི་ཆོག་ཟེར་དང་མ་ཁྲིད་ཟེར་ན་ད་ཚང་མ་གི་བོད་ཡིག་ད་བོད་ཡིག་མི་དགོས་གི་ཟེར་ཁ་རང་དང་དེ་འགྲིག་གི་ཡོད་ནི་མ་རེད། སྲིད་གཞུང་གི་མ་ཁྲིད་ན་ར་ཁྱེད་ཆོ་ཁྱིམ་བདག་ལྷག་བསམ་ཅན་ཡིན་ན་ཁྱེད་ཆོ་སོང་བས་འོ་ད་རྒྱ་ཡིག་ཆོ་བོད་ཡིག་ཤེས་དགོས་ནི་རེད། བོད་ཡིག་ཁྲིད་དགོས་ནི་རེད། དེ་བོད་ཡིག་གི་རྩིས་རིག་ར་ངེས་ཟིག་ར་དེ་མོ་དེ་གི་དཔེ་ཆ་ར་དེ་མོ་དེ་བཙལ་ཡོང་ཁོ་ཚོ་སློབ་གི་བཞུག་གི། དེ་གི་འགན་ཁུར་དེ་རང་རང་གི་ཁྱིམ་ཚང་གི་དང་ལེན་དགོས་ནི་རེད། དེ་གི་འུ་ཆོ་དེང་སང་འུ་ཆོ་ཆབ་སྲིད་གི་ནུས་པ་གི་སྟེང་ནས་བཤད་ན་འུ་ཆོ་ཁྱིམ་བདག་གི་ར་བོད་གལ་ཏེ་ཁྱེད་རང་གི་བུ་ཕྲུག་གི་བོད་ཡིག་བྱང་ཆུབ་པ་ཟིག་བོད་སྐད་བྱང་ཆུབ་པ་ཟིག་ཤེས་དགོས་གི་ཟེར་ན་ཡིན་གཅིག་མིན་གཅིག་སློབ་གྲྭ་གི་ནང་བསྟེན་དགོས་དོན་ཡོད་ནི་མ་རེད། དེང་སང་འུ་ཆོ་དྲ་རྒྱ་ར་དེ་མོ་དེ་སྟབས་བདེ་པོ་རེད། དྲ་ཐོག་བ་སོང་བོད་སྐད་གང་གང་ན་ཁྲིད་གོ་གི། བོད་ཡིག་གང་ན་གང་ན་ཁྲིད་གོ་གི། དེ་ཚང་མ་ཕབ་ལེན་བྱས་ད་དང་དེ་གི་ཁྲིད་ན་དེ་གི་གཅིག་ནི་ཡིན་གཅིག་མིན་གཅིག་སོང་ཡིན་གཅིག་སྲིད་གཞུང་གི་གཞུང་ནས་བཙུགས་ནོ་གི་སློབ་གྲྭ་དེ་བསྟེན་དགོས་དོན་མེད་པ། ཁ་ཆེ་འོ་ད་དེ་མོ་ལག་ཆོ་མི་ཕན་པ་གི་དེ་མོ་ཆེ་སློབ་གསོ་གི་ཐབས་ལམ་ཟིག་ལག་བསྟར་ལངས་བཏང་ན་ཡང་ཨ་ཆེ་དེ་ཁ་གཏད་གཅོག་ཡ་དང་གདོང་ལེན་བྱེད་ཡ་གི་ཐབས་ལམ་ཆེ་མང་ཁྲོད་ནས་འཚོལ་དགོས་ནི། ལགས་སོ་ལགས་སོ། སྒྲོལ་མ་སྐྱབས། ད་དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ཁྱེད་རང་དེ་རིང་ང་ཚོའི་ཀུན་གླེང་ལས་རིམ་ལ་ཕེབས་བྱས་བསམ་ཚུལ་དང་དགོངས་ཚུལ་ལྷུག་པོ་གསུང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ཡ་ཡ། ཉན་མཁན་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ།